བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་11པའི་ཚེས་པ་16དང་། ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་16་གཟའ་ཕུར་བུའི་དགོང་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དབུས་ཆ་ཏིས་གར་མངའ་སྡེའི་མཛད་འཕྲིན་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཕྱིར་ཞབས་སོར་བདེ་བར་འཁོད་ཡོད་པའི་སྐོར་དང་། སིམ་ལའི་ཁྲིམས་ཁང་ནས་ཤིང་ནགས་ས་ཁོངས་སུ་ཚུད་པའི་རྡ་སའི་མེག་ལོ་གྷན་ཇིའི་བོད་མིའི་སྡོད་ཁང་ཁག་ཅིག་གཏོར་དགོས་པའི་བཀའ་རྒྱ་འབྱོར་བའི་སྐོར། བོད་ཁམས་རྟའུ་ངེད་ཚོ་དགོན་པའི་དགེ་འདུན་པ་དམ་པ་ཀེ་རི་ཉི་མ་གྲགས་པ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འོག་དཀའ་སྡུག་ཇི་ཙམ་མྱོང་བཞིན་ཡོད་པ་གསལ་སྟོན་གྱི་ཁ་ཆེམས་ཡི་གེ་ཞིག་བརྙན་ལམ་ཕྱི་ཕྱོགས་སུ་ལག་སོན་བྱུང་བའི་སྐོར་དང་། འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པས་འདི་ལོའི་གསུམ་བཅུ་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཞིག་སྤེལ་འཆར་ཡོད་པའི་སྐོར་བཅས་གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དབུས་ཁུལ་ཆ་ཏིས་གར་མངའ་སྡེའི་ནང་ཉིན་གསུམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་ཉིན་གུང་མང་ཚོགས་ཀྱིས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་གཟབ་རྒྱས་དང་བཅས་ཕྱིར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་11ཟླ་མཇུག་ཏུ་ཉི་ཧོང་ནས་རྒྱལ་ས་ལྡི་ལིར་ཞབས་སོར་འཁོད་རྗེས། ཟླ་བ་གཅིག་ཙམ་གྱི་རིང་ལ་ལྡི་ལིར་སོག་པོ་དད་ལྡན་པ་རྣམས་ལ་ཆོས་འབྲེལ་སོགས་མཛད་འཕྲིན་བསྐྱངས་ནས། ཐད་ཀར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བྱེས་ཀྱི་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་དུ་ཆིབས་ཁ་བསྒྱུར་ཡོད་པ་རེད། སེ་རར་ལོ་སྔོན་མའི་ཁྲོད་ནས་ལམ་རིམ་ཁྲིད་ཆེན་ཁག་གི་ཆོས་འབྲེལ་བཀའ་དྲིན་མཛད་ཡོད་པ་རེད། དེ་ནས་གྲོང་ཁྱེར་སྦེང་ལོར་ཁུལ་དུ་གཙུག་ལག་སློབ་གྲྭ་ཁག་ཅིག་དང་། དེ་རྗེས་ཏ་མིལ་ནཱ་ཌུ་མངའ་སྡེ་དང་། དེ་ནས་མ་ཧཱ་རཱཤ་ཊྲ་གྲོང་ཁྱེར་ནཱག་པུར་དུ་ས་གནས་རྒྱ་གར་ནང་པ་ཚོར་བཀའ་སློབ་དང་། བོད་མིའི་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་དུ་ཆིབས་བསྒྱུར་བསྐྱངས་ནས། ཁུལ་དེར་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་དང་། དེ་བཞིན་ས་གནས་འཕྲོད་བསྟེན་སྨན་ཁང་དང་རྒས་གསོ་ཁང་། སློབ་གྲྭ་བཅས་ལ་འཚམས་གཟིགས་བཏང་ཡོད་པ་རེད། བན་དྷ་རའི་ཉི་མ་གཉིས་ཀྱི་མཛད་འཕྲིན་གྲུབ་ནས་ཐད་ཀར་རྒྱ་གར་དབུས་ཕྱོགས་ཆ་ཏིས་གར་མངའ་སྡེའི་རའི་པུར་དང་སིར་པུར་གྲོང་ཁྱེར་སོ་སོར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཁུལ་དེར་ཁ་སང་ཕྱི་ཚེས་15མཛད་འཕྲིན་མཐའ་མ་བསྐྱངས་ཡུལ་མངའ་སྡེའི་ཆ་ཏིས་གར་གྱི་རའི་པུར་གྲོང་ཁྱེར་དུ། གཙོ་བོ་པཎྜི་ཏ་ར་བི་ཤང་ཀར་ཤུག་ལ་གཙུག་ལག་སློབ་གཉེར་ཁང་དུ་ཤེས་རབ་དང་སྙིང་རྗེའི་གལ་གནད་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་མཛད་འདུག། སྐབས་དེར་མངའ་སྡེའི་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་བློན་ཆེན་དང་རའི་པུར་གྲོང་ཁྱེར་སྤྱི་ཁྱབ་པ་བཅས་ཕེབས་གནང་ཡོད་པ་རེད་འདུག། དེའི་སྐོར་ཆིབས་བསྒྱུར་ལྷན་རྒྱས་སུ་བཅར་བའི་མངའ་སྡེ་ཆ་ཏིས་གར་ཁོངས་ཀྱི་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་སྐལ་ལྡན་ནོར་བུ་ལགས་ཀྱིས་གསུངས་དོན། རྒན་ཁང་ད་རེས་ཀྱི་ཉིན་རྒྱབ་ཆུ་ཚོད་2པའི་ཐོག་སྐྱབས་མགོན་རིན་པོ་ཆེ་ཕར་ལ་ང་ཚོ་ལ་ས་གནས་ཀྱི་ཌོག་ཊར་འདི་ག་ས། པཎྜི་ཏ། ར་བི་ཤང་ཀར་ཤུག་ལ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཆུ་ཚོད་2པའི་ཐོག་སྐྱབས་མགོན་རིན་པོ་ཆེ་འདུག་ཕེབས་ཏེ། དེ་ནས་དེ་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཡུ་ནི་ཝར་སི་ཊི་གི་སློབ་གྲྭའི་ཕྲུ་གུ་རེད། ད་ནང་བཞིན་ཕྱི་ལོགས་ནས་རེད། མཁས་པའི་སྐད་སྙན་གྱི་བགྲོ་གླེང་སྐབས་དུས་ཀྱི་དེ་མཉམ་ཞུགས་གནང་མཁན་རེད། ད་དེ་ནས་ང་ཚོ་ཚོ་པ་གཡས་གཡོན་གྲོང་ཚོ་ཁག་ནས་འདུག་སེ་རེད་ཀྱི་མི་ཕལ་ཆེར་200་ལྷག་ཙམ་ཅིག་ལ་འདུག་སེ་ནས་དེ་བཀའ་སློབ་གནང་རེད། ཨ་ནི་བརྗོད་གཞི་གཙོ་བོ་དེ་འདི་རེད། ག་རེ་ཟེར་དགོས་རེད། ཝིས་ཌམ་ཨེན་ཌ་ཀམ་པེ་ཤན་སྒང་ལ་རེད། ཨ་ནི་ཕལ་ཆེར་བྱམས་སྙིང་རྗེ་གནང་བ་དེ་འདྲ་རེད་ལགས་སོ། ལགས་སོ། ཨ་ནི་ཁོང་ད་ལྟ་ཁོང་གསུངས་པ་ནང་བཞིན་གྱི་ཨ་ནི་ཤེས་རབ་དང་སྙིང་རྗེའི་སྐོར་ལ་བཀའ་སློབ་སྩལ་གསུངས་རེད། ཨ་ནི་འདིའི་ནང་ལོགས་ལ་བཀའ་སློབ་ནང་ལོགས་ལ་ནང་དོན་གཙོ་བོ་ག་རེ་ག་རེ་གསུངས་ཡོད་ན། ད་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་དེ་ང་ཚོ་ལ་འདི་གསུངས་སོང་། ག་རེ་ཟེར་དགོས་རེད། ད་འཛམ་གླིང་འདིའི་ནང་ལོགས་ལ་ཨ་ནི་འདི་གི་མི་དུང་ཕྱུར་70ཡོད་རེད་ཟེར་ནས། མི་དུང་ཕྱུར་70འདི་ཆ་ཚང་མི་གཅིག་གྱུར་ཡིན་པ་ཞིག་གི་ཨ་ནི་འདུ་ཤེས་དེ་གལ་ཆེན་པོ་ཞེ་པོ་རེད། མི་ཚང་མ་གཅིག་གྱུར་གྱི་འདུ་ཤེས་དེ་ག་རེ་ཟེར་ན་མི་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་སོང་ཙང་། ཨ་ནི་འདི་སོང་ཙང་ཨ་ནི་གཅིག་གྱུར་གྱི་མི་འདུ་ཤེས་དེ་ཨ་ནི་ཅིག་གི་འདི་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བཀའ་སློབ་སོགས་འདི་རོགས་རེད། འདི་ག་ལ་སོང་ལགས་འོ་ལགས། ལགས་འོང་། ད་ད་ནས་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་ཆ་ཏིས་གར་ནང་ལོགས་ལ་ད་ཉི་མ་གསུམ་གྱི་མཛད་འཕྲིན་བསྐྱངས་བྱས། ད་ད་ལན་གྱི་ད་གདན་འདྲེན་ཞུ་མཁན་གཙོ་བོ་དེ་ཨ་ནི་མངའ་སྡེ་གཞུང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་མངའ་སྡེ་ཁ་སང་ཉི་མ་དང་པོ་ཁོ་རང་ལ་ད་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་དང་འབྲེལ་བ་མཇལ་འཕྲད་བྱུང་རེད་བ་ཁོང་། ད་འདི་མ་ཡིན་པ་ཡང་མངའ་སྡེ་གི་ཡང་དཔོན་རིགས་ཆེ་ཁག་སུ་དང་སུ་མཇལ་འཕྲད་བྱུང་ཡོད་ན། ད་རྩ་བའི་གི་གནས་ཚུལ་དེ་ཏ་རིག་15གི་ཉིན་མོ་ཆུ་ཚོད་2པའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མགྲོན་གཙོ་བོ་དེ་འདི་སྐྱབས་མགོན་རིན་པོ་ཆེ་ལྷན་དུ་ཨ་ནི་འདི་རེད་ཡ། དེ་མངའ་སྡེ་གི་ཨ་ནི་ཅིག་གི་རིག་གཞུང་དང་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པའི་གི་ག་ས་མི་ནི་སི་ཊར་བློན་ཆེན་འདུག་ཟེར་ཕེབས་ཤག་ད་ང་ཅིག་ཨ་ནི་ཁོ་རང་ཚོ་མཐོ་རིམ་སློབ་གྲྭའི་གི་འགན་འཛིན་ཨ་ནི་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ག་ས་རེད། པྲོ་ཕེ་སར་དེ་འདྲ་གཉིས་གསུམ་གྱིས་བྱས་ནས་ང་ཚོ་གི་ཝ་ར་ཎ་སི་གི་མཐོ་སློབ་འགན་འཛིན་དགེ་བཤེས་ངག་དབང་བསམ་གཏན་ལགས་ཁོང་རུ་ཕེབས་ཤག་ལགས་འོ། དེ་བྱས་ནས་དེ་ནང་ལོགས་མཉམ་དུ་གྲོང་སྡེ་སྤྱི་ཁྱབ་དཔོན་པོ་ང་ཚོའི་ག་ས་རེད། མེ་ཡོར་འདུག་སེ་ཕེབས་འདུག་ཁ་སང་གི་ཉིན་གུང་གི་མཛད་སྒོ་སྐབས་ལ་གནས་ཚད་གནད་ཡོད་མི་སྣ་མང་པོ་ཕེབས་ཤག་ལགས་འོ། གཙུག་ལག་སློབ་གྲྭ་དེ་རང་དུ་ཕྱི་ཚེས་13་ཉིན་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ཞིག་དབུ་འབྱེད་སྐབས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་བྱུང་ཡོད་པ་རེད། ད་དུང་ཁ་སང་གོང་ས་མཆོག་གིས་མངའ་སྡེའི་སྲིད་སྐྱོང་མཆོག་དང་ཡང་མཇལ་འཕྲད་དང་། དེ་མིན་ཁུལ་དེར་དེ་སྔ་དམག་འཁྲུག་སྐབས་ཚེ་སྲོག་ཤོར་མཁན་རྣམས་ལ་རྗེས་དྲན་མཚོན་པའི་རྒྱ་གར་གྱི་སྲིད་བློན་ཟུར་པ་རཱ་ཇིབ་གྷན་དྷིའི་མཚན་ཐོག་གི་སྐྱེད་མོས་ཚལ་ཞིག་ཏུ་ཆིབས་བསྒྱུར་ཡང་བསྐྱངས་གནང་མཛད་འདུག། ད་ལན་གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོས་མངའ་སྡེ་ཁག་བཞི་ཙམ་གྱི་ནང་གཅིག་མཇུག་གཉིས་མཐུད་ཀྱི་ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ་སོགས་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་གྲུབ་ནས། ད་རིང་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྡ་རམ་ས་ལའི་མེག་ལོ་གན་ཇི་ཁུལ་གྱི་བོད་མིའི་ཁྱིམ་ཚང་210་ལ་ཤིང་ནགས་ས་ཆ་ཧམ་ཟོས་བྱས་ཡོད་ཚུལ་དང་། གང་མགྱོགས་ཕྱིར་འབུད་དགོས་པའི་སིམ་ལ་ཁྲིམས་ཁང་ནས་བཀའ་རྒྱ་འབྱོར་ཡོད་པ་རེད་འདུག། གནས་ཚུལ་དེའི་ཐོག་འབྲེལ་ཡོད་ཁྲིམས་ཁང་ནས་ཉན་ཞིབ་ལོ་འདིའི་ཕྱི་ཟླ་3་པའི་ཚེས་27་ཉིན་གནང་རྒྱུ་ཡིན་འདུག། བོད་མིའི་སྒྲིག་འཛུགས་ནས་འབྲེལ་ཡོད་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གི་སྣེ་ཁྲིད་འོག་ནང་སྲིད་ལས་ཁུངས་དང་རྡ་ས་ས་གནས་འགོ་འཛིན། དེ་བཞིན་སིམ་ལ་ས་གནས་འགོ་འཛིན་ལས་ཁུངས་ནས་སྔ་ལོའི་ཕྱི་ཟླ་10་པའི་ནང་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གིས་གཙོས་དཔོན་རིགས་ཆེ་གྲས་ཁག་ལ་གནད་དོན་དེའི་སྐོར་ཞུ་སྐུལ་ཐེངས་མང་གནང་ཡོད་པ་དང་། ད་ཆ་གནས་ཚུལ་ཛ་དྲག་རུ་ཕྱིན་ཡོད་སྟབས། བཀའ་བློན་མཆོག་འཕྲལ་དུ་ལྡི་ལིར་རྒྱ་གར་དབུས་གཞུང་ལ་ཞུ་སྐུལ་དང་། སིམ་ལར་ཡོད་པའི་ཁྲིམས་རྩོད་པ་དང་དངོས་སུ་མཇལ་འཕྲད་ཀྱིས་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག། གནད་དོན་དེའི་སྐོར་སིམ་ལ་ས་གནས་འགོ་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་དོན། རྡ་རམ་ས་ལ་ཡི་ད་ལྟ་མེག་ལོ་གན་ཇི་ད་ལྟ་གཡས་གཡོན་བོད་པ་ཁ་ཤས་ལ་ད་ལྟ་དེ་འདྲའི་ག་རེ་ཟེར་དགོས་རེད། ཤིང་ནགས་ཀྱི་ས་ཆ་ཐོག་ལ་བསྡད་འདུག་ཟེར་ནས་འདི་འདྲའི་གི་དེ་རྙོག་དྲ་དེ་ས་སྔོན་མ་ནས་ད་ལོ་ཤས་ནས་འདུག་འགྲོ་བསྡད་ཀྱི་ཡོད་ས་རེད། ད་ལན་ག་རེ་ཟེར་དགོས་རེད། སྤྱི་ཟླ་6་པ་ཙམ་ནས་བཟུང་སྟེ་རྡ་རམ་ས་ལ་གི་ཤིང་ནགས་ལས་ཁུངས་ནས་དེ་འདྲའི་བརྡ་ཁྱབ་ཅིག་ཁོང་ཚོ་ལ་འབྱོར་ཤག་ཁ་ཤས་ཅིག་ལ། དེ་འདྲའི་ཤིང་ནགས་ལས་ཁུངས་ནས་ཤིང་ནགས་ལས་ཁུངས་ཀྱི་ད་ས་ཆ་རེད། ཤིང་ནགས་ཀྱི་ས་ཆ་རེད། དེ་འདྲ་ཡིན་དུས་དེ་ནས་ད་ཕྱི་ལོགས་ཐོན་དགོས་རེད་ཟེར་ནས་དེ་འདྲ་ཞིག་བཀའ་རྒྱ་ཅིག་འབྱོར་ཤག་ད་དེ་ལ་ཡང་ཁྲིམས་ཁང་ཡང་གོང་མ་ལ་ཡང་ཞུས་བྱས་ནས་དགོངས་ཞུ་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ། ད་དེ་ལྟར་དེ་ད་སྟབས་མ་ལེགས་པ་ཅིག་ལ་ད་ནི་དེ་འདྲ་དེ་ཤིམ་ལ་ལ་ཡོད་པའི་དེ་འདྲ་ད་ཁྲིམས་ཁང་གོང་མ་དང་ད་ཧའི་ཀོར་དང་དབང་ཚད་མཉམ་པའི་དེ་འདྲ་National Green Tribunal གི་འདུག་ཟེར་ནས་དེ་འདྲའི་བཀའ་རྒྱ་ཅིག་འབྱོར་ཤག་ད་འདི་ནང་ལ་ག་རེ་བྲིས་འདུག་ཟེར་ན། ད་ལྟ་ཤིང་ནགས་ཀྱི་ས་ཆའི་ཐོག་ལ་ད་ཤིང་ནགས་ཀྱི་ས་ཆ་ཧམ་ཟ་བྱས་བཞག་པའི་དེ་ཚོ་ལ་ནི་ག་ཚོད་རེད། ད་ས་ཆ་ག་བ་ག་བ་ལ་ཡོད་མེད་དང་། དེ་ནས་དེ་གི་ཆེད་དུ་ཞིབ་འཇུག་བྱེད་པའི་ཚོགས་ཆུང་ཞིག་བཙུགས་འདུག་ཨ་ནི་ཚོགས་ཆུང་དེ་བཙུགས་བྱས་ནས་ཕ་གི་ལ་ཞིབ་འཇུག་འགྲོ་དགོས་འདུག་ཟེར་དེ་འདྲའི་གི་National Green Tribunal དུ་བཀའ་ཕེབས་ཤག་དེ་སྤྱི་ཟླ་7་པའི་ནང་ལ་རེད་ཤག་སྤྱི་ཟླ་7་པའི་ཏ་རིག་29་དུ་བ་རེད། ད་དེའི་རྗེས་ལ་ཚོགས་ཆུང་དེ་འདུག་སེ་བཙུགས་ཤག་ཚོགས་ཆུང་དེ་བཙུགས་པ་མ་ཟད་ད་རྡ་རམ་ས་ལ་ཁུལ་ལ་དེ་ཕ་གིའི་ཞིབ་འཇུག་ལ་ཕེབས་ཤག་ད་ཞིབ་འཇུག་བྱས་ནས་ཁོ་ཚོས་སྙན་ཐོ་ནང་ལ་ག་རེ་བྲིས་ཡོད་ཟེར་ན། ད་བོད་པ་ཚོ་གི་ཐོག་ས་མང་པོ་ཡོད་དེ་ནས་ཁང་པ་བརྒྱབ་ཤག་ཤིང་ནགས་ཀྱི་ས་ཆའི་ཐོག་ལ། དེ་ནས་ཤིང་ནགས་གཅོད་འབྲེག་བྱས་ཤག་དེ་ནས་དེ་འདྲའི་བྲག་དང་རྡོ་ལ་དེ་འདྲའི་རི་མོ་བརྐོས་པ་དེ་འདྲ་བྱུང་ཤག་ད་ག་ནང་བཞིན་ཤིང་ནགས་ལ་དར་ལྕོག་བཙུགས་པ་དེ་འདྲའི་ད་གནས་ཚུལ་དེ་འདྲ་བྱུང་ཤག་དེ་འདྲ་ཡིན་དུས་འདི་ད་ཁོར་ཡུག་ལ་ཞེ་པོ་ཅིག་གནོད་འཚེ་ཆེན་པོ་ཞིག་བྱུང་ཤག་དེ་འདྲ་ཟེར་ནས་ཁོ་ཚོ་གི་སྙན་ཐོ་ནང་དུ་བྲིས་ནས་National Green Tribunal ལ་ཡ་འདུག་ཟེར་ནས་ཁྲིམས་ཁང་ལ་ཡ་ཕུལ་ཤག་ད་དེའི་རྗེས་ལ། དེ་ནས་National Green Tribunal གིས་ད་མར་གཞུང་ལ་ད་ཁྱེད་རང་ཚོས་ད་འདི་གའི་ཚོ་ཐོག་ལ་ད་ལག་བསྟར་ག་རེ་བྱེད་ཀྱི་ཡོད། ལག་བསྟར་ལབ་ན་ད་ལག་བསྟར་བྱེད་དགོས་ག་ཟེར་ན་ཁང་པ་ཡོད་ན་ཁང་པ་བཤིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་བྲག་རྡོ་ཐོག་ལ་ད་རི་མོ་དེ་འདྲའི་བརྐོས་ཡོད་ན་དེ་ཚོ་བསུབ་དགོས་ཀྱི་ཡོད། ད་དེ་འདྲའི་གི་དེ་འདྲ་ཟེར་ནས་བཀའ་ཕེབས་ཤག་ད་དེ་ནས་འདི་ཏོག་ཙམ་གནས་ཚུལ་ད་ཅིག་ཛ་དྲག་ཆེན་པོ་ཞིག་འདུག་སེ་ཆགས་ཡོང་གི་ཡོད་དུས་ཙམ་པ་དེ་ནི། རྩ་བའི་བྱས་ན་འདི་སྐོར་ལ་སྐད་ཆ་དེ་སྔོན་ནས་འགྲོ་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ད་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ད་ཤིམ་ལ་ལ་ཐེངས་འགའ་ཤས་འདུག་སེ་ཕེབས་རེད། ད་ག་ནང་བཞིན་ཤིམ་ལ་གི་ད་ལྟ་ཧི་མ་ཅལ་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་བིར་བྷ་དྲ་སིང་ལ་འདུག་སེ་མཇལ་འཕྲད་གནང་ཡོད། དེ་ནས་འདི་དཔོན་རིགས་མང་པོ་ལ་འདུག་སེ་མཇལ་འཕྲད་གནང་ཡོད་རེད། ད་ད་ལན་དེ་ཅིག་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས་ཙམ་པ། ད་ལན་ཅིག་ཛ་དྲག་གི་མར་བཀའ་བློན་མཆོག་ཉེ་ཆར་ལྡི་ལི་ལ་འདུག་སེ་ནས་ཕེབས་ཤག་ལྡི་ལི་གི་དེ་ནས་ནང་སྲིད་ལས་ཁུངས་ཀྱི་ད་ལྟ་ཟུང་འབྲེལ་དྲུང་ཆེ་ལ་འདུག་སེ་ནས་མཇལ་འཕྲད་གནང་བྱས། འདུག་སེ་ནས་བཀའ་མོལ་འདུག་སེ་ནས་ཞིབ་ཕྲ་བྱུང་ཤག་ད་དེ་ནས་དེ་རྗེས་ལ་དེ་ནས་ཉེ་ཆར་འདུག་སེ་ཤིམ་ལ་ལ་ཡང་འདུག་སེ་ཕེབས་སོང་། ཤིམ་ལ་གི་ད་ལྟ་ང་ཚོའི་ཁྲིམས་རྩོད་པ་དང་ད་ག་ནང་བཞིན་འབྲེལ་ཡོད་ཀྱི་མི་སྣ་ཚང་མ་འདུག་སེ་མཇལ་འཕྲད་གནང་བྱས་ནས། ད་ཅིག་དེ་སྐོར་ལ་ད་གཙོ་བོ་དཔལ་ལྡན་སྐུ་ངོ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ད་ག་ནང་བཞིན་སྐུ་ངོ་ ནང་སྲིད་དྲུང་ཆེ་ད་ག་ནང་བཞིན་ད་རྡ་ས་ས་གནས་འགོ་འཛིན་ང་ཚོ་དེ་ཤིམ་ལ་ས་གནས་འགོ་འཛིན་ལས་ཁུངས་ཚང་མས་ཀྱི་ད་དེ་སྐོར་ལ་ཅིག་ག་རེ་ཟེར་ཐུགས་འཚབ་ཆེན་པོ་ཞིག་གནང་བསྡད་ཀྱི་ཡོད་རེད། ད་འདི་སྐོར་ལ་ད་སྐུ་བཀའ་བློན་གྱིས་ཅིག་ང་ཚོའི་ད་མ་འོངས་བྱེད་ཕྱོགས་ག་རེ་ཡིན་ན་འདིའི་ལམ་སྟོན་འདུག་སེ་ནས་ད་ལན་གསལ་བོ་ཞེ་པོ་ཅིག་ཕེབས་སོང་། དེ་བྱས་ཙང་ད་སྔ་མ་ནས་འདུག་སེ་ཕེབས་བསྡད་ཡོད་རེད། ད་ལན་གསལ་བོ་ཞེ་པོ་ཕེབས་སོང་། དེ་འདྲ་ཡིན་དུས་ད་དེ་དཀའ་ངལ་དེ་ཅིག་སེལ་གྱི་ང་ཚོས་རེ་བ་འདུག་སེ་བྱེད་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་གཙོ་བོ་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་སྐྱོན་ཨ་ཡོང་བསམ་ཡ་འདྲ་བོ་ཞིག་དེ་འདྲའི་ཅིག་རེ་བ་བྱེད་དུས་ད་ནང་བཞིན་རྒྱ་གར་གཞུང་དང་ནི་ད་ལྟ་ཧི་མ་ཅལ་མངའ་སྡེ་གཞུང་ནི་དམིགས་བསལ་བི་བ་དུ་ཁོ་རང་ཡིན་ན་ད་བོད་པ་ལ་ད་ཅིག་ཐུགས་ཉེ་བོ་ཡོད་དེ་འདྲའི་ཅིག་དཔོན་རིགས་ཆགས་ཀྱི་ཡོད་དུས་ཙམ་པ་རེ་བ་ང་ཚོ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ད་དངོས་གནས་ད་ག་རེ་ཆགས་ཡོད་ཟེར་ང་ཚོ་ཞུ་ཐུབ་ཀྱི་མ་རེད། ད་དེ་ནས་ད་ལྟ་ཉིན་ཤས་དེ་ནས་འདིར་2014་གི་ཕྱི་ཟླ་3་པའི་ཚེས་27་ཉིན་མོ། ཡང་བསྐྱར་དུ་ད་ལྟ་དེ་ཁྲིམས་དེ་སྐོར་ལ་ང་ཚོ་ད་ལྟ་National Green Tribunal ཁྲིམས་ཁང་གི་འདུག་ནས་ཉན་ཞིབ་གནང་གི་རེད་ཟེར་ཞུ་ཡ་ཡིན། སིམ་ལ་ཁྲིམས་ཁང་ནས་ལོ་སྔ་མར་རྡ་ས་ཤིང་ནགས་ལས་ཁུངས་ལ་བཀའ་རྒྱ་ཕེབས་དོན་དུ། ཤིང་ནགས་ས་ཆ་བེད་སྤྱོད་བྱེད་མཁན་མེག་ལོ་ཁུལ་གྱི་བོད་མིའི་ཁྱིམ་ཚང་210་དེ་དག་གང་མགྱོགས་ཕྱིར་འབུད་དགོས་པ་བརྗོད་ཡོད་པ་རེད། དེ་བཞིན་ཚོགས་ཆུང་ཆེད་འཛུགས་ཀྱིས་གནད་དོན་དེའི་ཐོག་ལ་ཞིབ་འཇུག་བྱེད་དགོས་སྐོར་གསལ་བ་བཞིན། ཚོགས་ཆུང་ནས་སྙན་ཐོའི་ནང་སྡོད་ཁྱིམ་དེ་དག་ནང་གནས་སྡོད་བོད་མི་ཚོས་ཤིང་ནགས་ཀྱི་ས་ཆ་ཧམ་ཟས་བྱས་ཡོད་པ་མ་ཟད། ཤིང་ནགས་གཅོད་འབྲེག་སོགས་ཁོར་ཡུག་ལ་གནོད་འཚེ་ཆེན་པོ་བྱུང་ཡོད་སྐོར་འཁོད་ཡོད་པ་རེད་འདུག་དེ་རྗེས་སིམ་ལ་ཁྲིམས་ཁང་ནས་ཁོར་ཡུག་གནོད་འཚེ་བཟོས་པའི་བྱེད་སྒོ་དེ་དག་མཚམས་འཇོག་དགོས་པ་དང་། ཤིང་ནགས་སྲུང་སྐྱོབ་ལས་ཁུངས་ནས་ཁང་པ་དེ་རིགས་ག་ཚོད་གཏོར་ཟིན་ཡོད་མེད་སོགས་ཀྱི་ལག་བསྟར་ཇི་བྱུང་གི་སྙན་ཐོ་ཁྲིམས་ཁང་དུ་འབུལ་དགོས་པའི་བཀའ་ཕེབས་ཡོད་པ་རེད་འདུག་བོད་ཁམས་རྟའུ་ཉི་མཚོ་དགོན་པའི་དགེ་འདུན་པ་ཀེ་རི་ཉི་མ་གྲགས་པ་ལགས་ཀྱིས་རེ་འབོད་སྙིང་གི་ཐིག་ལེ་ཞེས་པའི་ཞལ་ཆེམས་ཀྱི་ཡི་གེ་ཞིག་ཉེ་ལམ་ཕྱིར་བསྒྲགས་བྱུང་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ཕྱི་ལོ་2003་ལོར་རྒྱ་ནག་གཞུང་གི་བཙོན་ཁང་ནང་རྡུང་རྡེག་དྲག་པོའི་འོག་ཚེ་སྲོག་ཤོར་བའི་ཁམས་དཀར་མཛེས་ཁུལ་རྟའུ་ཉི་མཚོ་དགོན་པའི་དགེ་འདུན་པ་ཀེ་རི་ཉི་མ་གྲགས་པ་ལགས་ཀྱིས་ཁོང་འདས་གྲོངས་སུ་མ་གྱུར་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བྱས་པའི་བོད་རིགས་སྤུན་ཟླ་ཡོངས་ལ་རེ་འབོད་སྙིང་གི་ཐིག་ལེ་ཞེས་ཤོག་ལྷེ་གསུམ་ཅན་གྱི་ཁ་ཆེམས་ཡི་གེ་ཞིག་བཞག་གནང་བ་ད་ཆ་ཕྱི་ཕྱོགས་སུ་ལག་སོན་བྱུང་ཡོད་པ་རེད། ཁ་ཆེམས་ཡི་གེ་དེ་ཕྱི་ལོ་2001་ལོའི་ཟླ་བ་9་པའི་ཚེས་1་ཉིན་བྲིས་གནང་བ་ཞིག་རེད་འདུག་ཁ་ཆེམས་ཡི་གེ་དེའི་ནང་གཙོ་བོ་ཁོང་རང་ཉིད་མི་རིགས་ལ་དགའ་ཞེན་ཚད་མེད་ཡོད་མཁན་ཞིག་ཡིན་པས། ད་ཆ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་འོག་བོད་མི་རིགས་ལ་སོ་སོའི་སྐད་ཡིག་བེད་སྤྱོད་བྱེད་པའི་དབང་ཆ་ཙམ་མེད་པ་སོགས་འགྲོ་བ་མིའི་ཐོབ་ཐང་ངམ་ཆབ་སྲིད་ཀྱི་དབང་ཆ་ཅི་ཡང་མེད་སྐོར་འཁོད་འདུག་པ་མ་ཟད། རྒྱ་ནག་གཞུང་ནས་བོད་མི་ཚོར་བརྙས་བཅོས་ཚབས་ཆེན་ཁྲིམས་མེད་ལུགས་མེད་ཡང་བྱེད་བཞིན་ཡོད་པ་བོད་མི་ཚོར་ཤེས་དགོས་སྐོར་གསུངས་གནང་འདུག་དེ་འདྲ་སོང་ཙང་ཁོང་རང་ཉིད་ཀྱི་བཅོས་མིན་སྙིང་ནས་བོད་མི་རིགས་ལ་རང་དབང་ཡག་པོ་ཞིག་ཐོབ་རྒྱུའི་ཆེད་དུ་བོད་དོན་ལས་འགུལ་སྤེལ་བ་བརྒྱུད་རང་སྲོག་དོར་ཀྱང་ཕངས་སེམས་གང་ཡང་མེད་སྐོར་སོགས་འཁོད་འདུག་སྤྱི་ལོ་1999་ལོར་རྒྱ་ནག་གཞུང་གིས་ཁོང་ལ་བོད་དོན་སྦྱར་ཡིག་སྦྱར་བའི་ཉེས་འཛུགས་འོག་ལྷ་ས་ནས་རྟའུ་རྫོང་གི་སྤྱི་བདེ་མི་སྣས་འཛིན་བཟུང་གིས་དྲི་རྩད་དང་རྡུང་རྡེག་ཚད་མེད་འོག་ནག་ཉེས་ངོས་ལེན་བྱེད་དུ་བཅུག་ཡོད་པ་དང་། དེ་ནས་ཁྲིན་ཏུར་ཁྲིད་དེ་བསྐྱར་དུ་རྡུང་རྡེག་ཤུགས་ཆེ་བཏང་བ་མ་ཟད། རྗེས་སུ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁྲིམས་ཁང་ཟེར་བས་ཁོང་ལ་ལོ་9་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་བཙོན་ཁང་ནང་ཡོད་སྐབས་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་རྐང་པ་ཞ་རུ་གྱུར་བ་དང་། ཡུན་རིང་ནད་ཀྱིས་མནར་ཏེ་ཟས་ཁམ་མེད་པར་གྱུར་བ་སོགས་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོའི་འོག་ནས། མཐར་ཕྱི་ལོ་2003་ལོར་བཙོན་འཇུག་གི་ལོ་4་པར་འདས་གྲོངས་སུ་གྱུར་ཡོད་པ་རེད་འདུག་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དུ། དེ་སྔ་དགེ་འདུན་པ་ཁོང་འཛིན་བཟུང་ཁྲིམས་ཆད་དང་། དེ་བཞིན་ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་འབྱོར་ཡོད་ཀྱང་། ཉེ་ལམ་ཁོང་གི་ཞལ་ཆེམས་ཡི་གེ་དེ་དང་ཁོང་འཛིན་བཟུང་མ་བྱས་གོང་དང་། བཙོན་ཁང་དུ་རྡུང་རྡེག་དྲག་པོ་བཏང་བའི་རྐྱེན་གྱིས་འདས་གྲོངས་སུ་མ་གྱུར་གོང་ཙམ་གྱི་འདྲ་པར་བཅས་ལག་སོན་བྱུང་ཡོད་པ་རེད་འདུག་འཇར་མ་ནི་ནང་རྟེན་གཞི་བྱས་པའི་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པས་འདི་ལོའི་གསུམ་བཅུ་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཞིག་སྤེལ་འཆར་ཡོད་འདུག་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ས་གནས་ཡན་ལག་འགན་འཁུར་མི་སྣས་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐབས། འདི་ལོའི་གསུམ་བཅུ་དུས་དྲན་ཉིན་འཇར་མ་ནི་གྲོང་ཁྱེར་1200་ལྷག་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་། དེ་བཞིན་བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་མུས་ཡིན་པ་རྣམས་རྒྱལ་སྤྱིའི་གཞུང་མང་ལ་དྲིལ་བསྒྲགས་བྱེད་རྒྱུ་སོགས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་སྔར་ལྷག་སྲུང་བརྩི་ཞུ་རྒྱུ་ཡིན་པ་སོགས་ཚོགས་པ་དེས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག་ཡང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཐོག་དེ་སྔའི་འཇར་མ་ནི་གྲོས་ཚོགས་གོང་མའི་ཚོགས་གཙོ་ཟུར་པ་དང་གྲོས་ཚོགས་ཀྱི་ཚོགས་གཞོན་སོགས་མཉམ་ཞུགས་གནང་རྒྱུ་ཡིན་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཕྱི་དྲོ་ཆུ་ཚོད་6་པའི་ཐོག་སླར་ཡང་མཇལ་ཡོང་། བོད་རྒྱལ་ལོ་2140 བོད་ཟླ་11ཚེས་16 ཕྱི་མ་དང་ཕྱི་ལོ་2014 ཟླ་བ་དང་པོའི་ཚེས་17 རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་ནབ་སོ་འབྱུང་འཕྲོད་རླུང་གཟའ་རླུང་འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། གཞན་ཡང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤོ་བ་སོགས་ལ་འཛེམ་པ་གནང་ན་བཟང་བ་ཡོད། རྒྱལ་ལོ་2140 བོད་ཟླ་11ཚེས་17 དང་ཕྱི་ལོ་2014 ཟླ་བ་དང་པོའི་ཚེས་18 རེས་གཟའ་སྤེན་པ་རེས་འགྲོགས་ཟླ་སྐར་རྒྱལ་འབྱུང་འཕྲོད་གཟའ་མེ་འཕྲོད་སྦྱོར་ངན་པ་ཡིན་ཡང་སྔ་དྲོ་ཆུ་ཚོད་11་དང་སྐར་མ་48་ནས་འབྱུང་འཕྲོད་གཟའ་ཆུ་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་ཚུགས་པ། རྒྱན་ཆ་དང་གོས་གསར་གྱོན་པ། དབང་བསྐུར་བ། སྟོན་ཆོས་བརྩམས་པ། མཁར་ལས་དང་ཁང་པ་སྤོ་བ། འགྲུལ་བཞུད་བྱེད་པ། ཚོང་རྒྱག་པ། ཞིང་ཁ་འདེབས་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་ཟླ་གླང་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ། ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཡིན་ཡང་བག་མའི་གནམ་སྒོ་ཁེལ་ཡོད་པས་བག་མ་གཏོང་ལེན་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།